བཀྲ་ཤིས་བདེ་ལེགས། ད་རེས་དེ་ལ་ཡང་ནི་ད་ང་ཚོ་ཡི་གེ་གཏག་ཚར་རྒྱུ་གི་ནང་ལོགས་ལ་ནི་ཡི་གེ་གི་དག་ཆ་ནོར་ཡོད་ཀྱི་ཡོད་མེད་དེ་འདྲ་ལྟ་སྟངས་ཅིག་ཡོད་རེད། དེ་ང་ཚོ་ཅིག་ལྟ་བྱའོ་རང་། འདི་ལ་དཔེ་ཆ་བཞག་ན་འདི་དེ་ལ་ཊིག་རྟགས་བྱེད་དོ། དེའི་སྒང་ལ་ཅིག་ནས་ཤི་ད། འོ་འདུག་སེ་བྱས་པ་ཡིན་ན་ཁོ་གི་དག་ཆ་ནོར་རྒྱུ་དེ་གི་དེ་ཚང་མ་ལ་འདུག་སེ་བསྟན་ཡོང་གི་རེད། དེ་ལ་དོ། སྔོན་འཇུག་ག་ག་འོ་ཚ་ཟེར་ཟེར་ཡོད་མ་རེད་པ། འོ་འདུག་སེ་བྱས་ནས་གསལ་བོ་བསྟན་ཡོང་གི་འདུག་ང་ཚོ་རྗེས་མ་དེ་སྒང་ལ་ཅིག་འགྲོ། འོ་འདི་བྱིན་རླབས་བྱིན་གྱིས་བརླབས་ཟེར་གི་འབྲིང་ངུ་ཅིག་བྲིས། རྒྱུ་མཚན་གྱི་མཚན་ལ་གི་གུ་ཅིག་བྲིས། ད་དེ་ག་ནོར་ཡོད་པ་ཡིན་ན་སོ་སོ་གི་དེ་བཟོ་བཅོས་རྒྱག་ཡོད་ར། འདུག་སེ་བྱས་བྱིན་རླབས་ཀྱི་རླབས་ལ་འགྲེང་བུ་ཡོད་མ་རེད། ར་ལ་ད་ལ་བ་ས་རླབས་བྱིན། འོ་འདུག་སེ་བྲིས་རེད། ད་གལ་སྲིད་དེ་མ་ཟད་ཡང་ཁྱེད་རང་གིས་ཡི་གེ་བྲིས་བསྡད་དུས་ཙམ་པ། ཡང་ཡི་གེ་ནོར་བ་ཡིན་ན་ཡང་ཁོ་དམར་པོ་བཏགས་ཡོང་གི། ད་ངས་ཆོས་བརྩེགས་ལྷུན་པོའི་ར་གི་གུ་རི་ས་ཀ་འདྲ་བོ་ཅིག་བྲིས་ཤོག་དང་། ཁོ་དེ་དམར་པོ་ཐོན་གི་འདུག་ཁོ་ནོར་བཅོས་རེད་ལབ་གི་འདུག་འོ་འདུག་སེ་བྱས་ནས་ནི་ནོར་བཅོས་དེ་གི་དེ་འདུག་སེ་བསྟན་དགོས་རེད། ད་ནོར་བཅོས་དེ་གི་དེ་ཁོ་ག་འདྲ་སེ་ནོར་བཅོས་དེ་གི་དེ་ངོས་འཛིན་བྱེད་ཀྱི་ཡོད་རེད་ལབ་ན། ད་ཁོ་གི་འཇང་དགུན་ཆོས་འཇང་བཀའ་འགྱུར་ལབ་ཡོད་ཅེས། ང་ཚོ་འཇང་བཀའ་འགྱུར་ཡང་འཇང་དགུན་ཆོས་ལབ་ན་ཡང་ཁ་ནོར་ལབ་འདུག་འཇང་བཀའ་འགྱུར་ཟེར་ཞུ་ར། འཇང་བཀའ་འགྱུར་གྱི་ནང་ལོགས་ཀྱི་ཚིག་ཚང་མ་ཁོ་གི་མཉེན་ཆས་དེ་གི་རྒྱབ་ལོགས་ལ་བཞག་བཞག་ཡོད་རེད། ད་འཇང་བཀའ་འགྱུར་གྱི་ནང་ལོགས་ཀྱི་ད་ནང་ལོགས་ལ་མེད་རྒྱུ་གི་ཚིག་ཅིག་ཡིན་པ་ན་ཁོ་གི་དམར་རྟགས་དེ་བསྟན་ཡོང་གི་རེད། ད་ཕལ་ཆེར་ཕལ་ཆེར་ད་ཚང་མ་ད་ཡོད་སྲིད་མ་རེད། ཡིན་ན་ཡང་ད་དག་ཆ་དེ་ཁོ་གི་ལྟ་ཡ་ལ་བརྒྱ་ཆ་གི་70་80་ཙམ་ཁོ་གི་ཡང་རོགས་པ་བྱེད་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། འདུག་སེ་བྱས་ནས་ནི་ད་དག་ཆ་ནོར་ཡོད་མེད་ལྟ་སྟངས་དེ་འདུག་སེ་ཡིན། ཐུགས་རྗེ་ཆེ།